more difficult is going to be the Russia-Ukraine situation. བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁོང་རང་ཉིད་ལས་དུས་གཉིས་པ་འགོ་ཚུགས་དུས་ཨུ་རུ་སུ་དང་ཡུ་ཁུ་རེན་བར་ཞི་བའི་གྲོས་མོལ་འཇོག་རྒྱུར་འབད་བརྩོན་བྱ་རྒྱུ་དང་། སྐབས་དེར་ཕྱོགས་གཉིས་བར་ལན་ཉམས་འཛོལ་གཟིགས་བྱ་དགོས་སྲིད་པ་རེད་ཅེས་བརྗོད་འདུག། Gotta be a deal. No, gotta be a deal. ངེས་པར་དུ་གྲོས་མཐུན་འཇོག་དགོས་རེད། དེ་ནི་མི་མང་པོ་བསད་ཡོད་པའི་དམག་འཁྲུག་ཆེན་པོ་ཞིག་རེད། དེ་བས་ཕྱོགས་གཉིས་ཀས་ངེས་པར་དུ་གྲོས་མཐུན་འཇོག་དགོས་རེད། Gotta make a deal. ཁྲམ་གྱིས་སྲིད་འཛིན་བྷའི་ཌེན་གྱིས་ཡུ་ཁུ་རེན་ལ་ཨ་མི་རི་ཀའི་གོ་མཚོན་བཀོལ་སྤྱོད་བྱས་ནས་ཨུ་རུ་སུའི་མངའ་ཁོངས་སུ་གཏོར་རྒོལ་བྱེད་དུ་བཅུག་ཡོད་པ་དེ་ནི་ལྐུགས་པའི་ཐག་གཅོད་ཅིག་དང་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག། ཉེ་ལམ་ཡུ་ཁུ་རེན་གྱིས་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་རུ་དམག་སྤྱི་ཞིག་འབར་རྫས་གས་གཏོར་ཁྲོད་དུ་ལྐོག་བསད་བྱས་པ་དང་། ཨུ་རུ་སུས་དེ་ལ་དགྲ་ཤ་ལེན་སྲིད་པའི་ཉེན་ཁ་ཡོད་པ་རེད། དབྱེ་ཞིབ་པ་ཝི་ལི་ཡམ་ཕ་མོ་རན་སི་གིས་གལ་ཏེ་ཁྲམ་གྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཉུང་དུ་བཏང་ན། ཡུ་ཁུ་རེན་ལ་མཇུག་འབྲས་ཚབས་ཆེ་ཐེབས་ནས་མཐར་ཁྲམ་དང་ཨ་མི་རི་ཀའི་མནའ་གྲོགས་རྒྱལ་ཁབ་ཚོའི་བར་ཁ་གཏད་ཀྱི་རྣམ་པ་ཞིག་ཆགས་སྲིད་པ་རེད་ཅེས་བརྗོད་འདུག། And President Trump, as to ངས་བསམ་ན་ང་ཚོ་ཡི་མནའ་གྲོགས་ནུབ་ཆིངས་སྒྲིག་འཛུགས་དང་སྲིད་འཛིན་ཁྲམ་གཉིས་ཀྱི་བར་ཨུ་ཡུག་དམག་འཁྲུག་གི་མ་འོངས་པའི་གནས་སྟངས་ཐད་ནས་རྩོད་རྙོག་འབྱུང་སྲིད་པ་རེད། ཁྲམ་གྱིས་གྲོས་མཐུན་འཇོག་དགོས་ཟེར་ཡ་དེ་དོན་དམ་ལ་ཡུ་ཁུ་རེན་ལ་བློས་གཏོང་བྱེད་བཅུག་གི་ཡོད་རེད། ཁོང་གིས་ཨུ་རུ་སུ་ལ་ཆ་རྐྱེན་དམིགས་བསལ་གང་ཡང་བཏོན་མྱོང་ཡོད་མ་རེད། But he doesn't really put any conditions on Russia. ཡང་དེ་དང་དུས་མཚུངས་སུ་ལས་དུས་རྫོགས་ལ་ཉེ་བའི་བྷའི་ཌེན་གཞུང་འཛིན་གྱིས་ཡུ་ཁུ་རེན་ལ་གནང་འཆར་ཡོད་པའི་རོགས་དངུལ་ཡོད་ཚད་གནང་ཐུབ་པ་བྱ་རྒྱུ་ལ་འབད་བརྩོན་བྱེད་བཞིན་པ་རེད། རྒྱུ་མཚན་ནི། Ukraine is about the ཡུ་ཁུ་རེན་ནི་རྒྱལ་སྤྱིའི་སྒྲོམ་གཞིའི་རྨང་གཞི་ལྟ་བུ་ཞིག་ཆགས་ཡོད་ཙང་། ཡུ་ཁུ་རེན་གྱི་བདག་དབང་དང་མངའ་ཁོངས། ས་མཚམས་སོགས་སྲུང་སྐྱོབ་ལེགས་པོ་ཞིག་བྱེད་མ་ཐུབ་ཚེ། ས་གནས་གཞན་པ་ལ་ཡང་དེ་མཚུངས་ཀྱི་བདག་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། You don't protect it anywhere. ཡུ་ཁུ་རེན་ལ་མུ་མཐུད་ནས་རོགས་དངུལ་སྤྲོད་དགོས་མིན་དེ་མཐར་ཐུག་ན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐག་གཅོད་བྱ་རྒྱུ་རེད་འདུག། I think that President Trump's ངས་བྱས་ན་ཁྲམ་ཕུ་སྲིད་འཛིན་ལ་བདམས་ཐོན་བྱུང་བ་དེས་གནས་སྟངས་དེ་ལ་འགྱུར་བ་བཏང་ཚར་བ་རེད། ཁོ་ནི་གནད་དོན་ཐག་གཅོད་བྱེད་ཐུབ་ངེས་ཤིག་རེད། ང་ཚོས་ཁོ་ཡི་འགོ་ཁྲིད་ཀྱི་ནུས་པ་ལ་ཡིད་ཆེས་དང་བཅས་ནས་རེ་སྒུག་བྱས་བསྡད་ཡོད། So we'll have to see. ཧིའུ་སི་ཐན་ནས་ཡིན་པའི་དམངས་གཙོ་ཚོགས་པའི་འཐུས་མི་ཨེ་རི་ཁ་ལི་ཁཱ་ཏར་གྱིས། I'm not counting out Ukraine ཡུ་ཁུ་རེན་མི་ཚང་མས་འཐབ་རྩོད་མཚམས་བཞག་ན་མ་གཏོགས་ངས་ཡུ་ཁུ་རེན་བློས་གཏོང་བྱེད་ཀྱི་མ་རེད་ཅེས་བརྗོད་འདུག། ད་ལྟ་ཡུ་ཁུ་རེན་ཕྱོགས་ལ་ཞི་བའི་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡོད་མེད་དེ་གནད་འགག་ཆེན་པོ་ཆགས་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཕོ་ལན་དང་ཧྥ་རན་སི། ཨོ་སི་ཀྲི་ལི་ཡ་སོགས་ཀྱི་ས་ནས་རོགས་སྐྱོར་འཚོལ་ཐབས་གནང་བཞིན་པ་དང་། ཁོང་གིས་ཞི་བའི་གྲོས་མོལ་མ་བྱས་གོང་ལ་དང་ཐོག་བདེ་འཇགས་ལ་ཁག་ཐེག་ཡོད་མེད་དང་ཞི་བདེ་ཡོང་རྒྱུའི་འཆར་གཞི་ལ་བལྟ་དགོས་ཀྱི་རེད་ཅེས་གསུངས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནི་ཐ་ཕ་ཝེ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།